དེ་ནས་ཚོར་བ་ཟེར་རྒྱུ་དེ་བསམ་གཏན་བར་མ་ཟེར་དུས་བདེ་བ་ཡིད་དུ་འོང་བ་དང་དེ་ནས་ཡིད་དུ་མི་འོང་སྡུག་བསྔལ་དང་དེའི་བར་མ་ཉམས་སུ་མྱོང་བ་ཅིག་ལ་ཚོར་བ་ཟེར་གྱི་རེད། དེ་ཡང་སེམས་བྱུང་རེད། སྲེད་པ་ཟེར་མཁན་དེ་ཚོར་བ་ལ་ཆགས་པའི་སེམས་བྱུང་ཅིག་རེད་གསུངས་པ་རེད། ཚོར་བ་བདེ་བ་ལ་ཐོབ་དགོས་ཀྱི་བསམ་ཆགས། སྡུག་བསྔལ་ལས་བྲལ་དགོས་ཀྱི་བསམ་ཆགས། བཏང་སྙོམས་ལས་དེ་ནས་བཏང་སྙོམས་ཁ་ཤས་ལས་མི་འབྲལ་བ་དཔེར་ན་བསམ་གཏན་གསུམ་པ་ཡན་ཆད་བཞི་པ་ཡན་ཆད་ཀྱི་བཏང་སྙོམས་དེ་ཚོ་མི་འབྲལ་བའི་སྲེད་པ་ཡོད་པ་རེད། ཁ་ཤས་ལས་གཉིས་མིན་དུ་སྲེད་པ་ཟེར། དེ་ལ་སྲེད་པ་ཟེར་གྱི་རེད། ལེན་པ་དེ་དེ་ནི་ཚོར་བ་བདེ་བའི་རྒྱུ་ལ་ཆགས་པ་རེད། ལུས་དང་ལོངས་སྤྱོད་སེམས་ཅན་གྱི་ལུས་དང་ལོངས་སྤྱོད་ལྟ་བུར་ཆགས་པ། དབྱེ་བ་བྱས་ན་བཞི་ཡོད་རེད། འདོད་པ་ཉེ་བར་ལེན་པ། ལྟ་བ་ཉེ་བར་ལེན་པ། དེ་ཉེར་ལེན་བཞི་ཟེར་མཁན་དེ་བྱེ་བྲག་སྨྲ་བས་ཁམས་གསུམ་ཉོན་མོངས་ལ་ཟེར་གྱི་ཡོད་རེད། མདོ་སྡེ་པ་ཡིན་འཕགས་པ་ཐོགས་མེད་ཀྱི་ཡན་ཆད་ཀྱི། འདོད་པ་ཉེ་བར་ལེན་པ་ཟེར་ན་འདོད་ཡོན་ཆགས་པ། ལྟ་བ་ཉེ་བར་ལེན་པ་ལྟ་བ་ལ་ཆགས་པ། ཚུལ་ཁྲིམས་བརྟུལ་ཞུགས་ཉེར་ལེན་ཟེར་ན་ཚུལ་ཁྲིམས་ལ་ཆགས་པ། བདག་སྨྲ་ཉེར་ལེན་ཟེར་ན་བདག་ལ་ཆགས་པ་བཞི་པོ་དེ་ལ་ཉེར་ལེན་ཟེར་གྱི་རེད། དེ་ལ། ལྟ་བ་ཉེ་བར་ལེན་པ་ཟེར། ལྟ་བ་ལ་ཆགས་པ། སོ་སོའི་གྲུབ་མཐའ་ལ་ཆགས་པ་འདྲ་བོ་རེད། དེ་ནི་སྲེད་པ་ཟེར་མཁན་དེ་མངོན་པར་མཛོད་འདྲ་བོ། རྟེན་འབྲེལ་གཅིག་ལ་རྒྱུ་འབྲས་ཆ་གཉིས་བྱས་ནས་རྒྱུ་འབྲས་ཆ་གཉིས་འདས་པ་ཡིན་ན་ཡང་སྲེད། སྐྱེ་བ་གསུམ་པ་དེ་ལེན་བྱེད་ཀྱི་ལས་གསར་དུ་བསགས་པའི་ལས་དེ་ཟེར་གྱི་རེད། མངོན་པ་ཀུན་བཏུས་ནང་གི་རྒྱུ་འབྲས་ཆ་གཅིག་པ་ཡིན་ན་སྔར་གྱི་འདུ་བྱེད་ཀྱི་ལས། སྔར་གྱི་འདུ་བྱེད་དེ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ལས་ཀྱི་བག་ཆགས་ནུས་པ་ཐོབ་ཅིང་། རྒྱུ་འབྲས་ཆ་གཅིག་ལ་བཤད་པ་ཡིན་ན་འདིའི་སྲེད་པ་ཟེར་མཁན་དེ་སྔ་མའི་ལས། འདུ་བྱེད་ཟེར་མཁན་དེ། དེ་ནས་སྲེད་པ་དང་ལེན་པ་གཉིས་ཀྱིས་གསོས་བཏབ་ནུས་པ་ཆེན་པོ་བྱས་པའི་ལས་ནུས་པ་ཆེན་པོ་ཡིན་མཁན་གྱི་ལས་ཅིག་ལ་ཟེར་གྱི་ཡོད་རེད་གསུངས་པ་རེད། སྐྱེ་བ་ཟེར་མཁན་དེ་སྐྱེ་བ་གསུམ་པ་ན་མ་ཡི་མངལ་དུ་ཕུང་པོ་གྲུབ་པ་རེད། རྒ་ཤི་ཟེར་དུས་རྒས་པ་ན་ཚས་འགྱུར་སོང་རེད། ཤི་བ་དེ་སྲོག་འགྱུར་བ་རེད་གསུངས་པ་རེད། དེ་གཉིས་གཅིག་ཏུ་བྱས། ད་སྔ་མ་ལས་ཕྱི་མ་འབྱུང་ཚུལ་རེད། མ་རིག་པའི་རྐྱེན་གྱིས་འདུ་བྱེད་འབྱུང་གི་རེད། མ་རིག་པས་ཀུན་ནས་བསླངས་ཏེ་ལས་བསགས། ལས་བསགས་པ་ཡིན་ཙང་། ད་དེ་ཚོ་གོ་བདེ་པོ་ཡོད་ས་རེད། གསུམ་པ་བསྡུ་བ་བཤད་པ་ཡིན། འབྲས་བུ་16། དེ་ག་ནང་བཞིན་དེ་ནས་ཡན་ལག་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་འབྱུང་གི་ཡོད་རེད་ཟེར། དེ་ཚོ་གོ་བདེ་པོ་ཡིན་རྒྱུ། དེ་ནས་བསྡུ་བ་རེད། རྟེན་འབྲེལ་ཡན་ལག་12་དེ་བསྡུས་ན་རྒྱུ་འབྲས་ཁོངས་སུ་བསྡུས་ན་གཉིས། ཉོན་མོངས་སྒོ་ནས་བསྡུས་ན་གསུམ། འཕེན་འགྲུབ་ཀྱི་སྒོ་ནས་བསྡུས་ན་བཞི་ལ་འདུ་གི་རེད། ད་དེ་ནས་མ་བྱས་འགྲིག་ས་རེད། ད་བསྡུ་བ་རེད། བསྡུས་ན་རྒྱུ་འབྲས་ཀྱི་སྒོ་ནས་བསྡུས་ན་གཉིས་ལ་འདུ་གི་རེད་བྱས་པ་རེད། དེ་ནས་འཕགས་པ་ཐོགས་མེད་ཀྱིས་གསུངས་ན་མ་རིག་པ་འདུ་བྱེད་རྣམ་ཤེས་གསུམ་པོ་གསུམ་བྱས། སྲེད་པ་ལེན་པ་སྲིད་པ་གསུམ། དེ་དྲུག་དེ་རྒྱུ་ཡན་ལག་རེད། དེ་ལྷག་མ་དྲུག་དེ་འབྲས་བུའི་ཡན་ལག་རེད། དེ་ནི་རྒྱུ་དྲུག་འབྲས་བུ་དྲུག་བཤད་ཀྱི་ཡོད་རེད། ཀླུ་སྒྲུབ་ཀྱི་ལུགས་ལྟར་ན་རྒྱུ་ལྔ། འབྲས་བུ་བདུན་བཤད་ཀྱི་ཡོད་རེད་ཅེས་པ་རེད། ཉོན་མོངས་པ་གསུམ་ལ་བསྡུས་ན་ཡིན་ན་མ་རིག་པ་སྲེད་པ་ལེན་པ་གསུམ་ཉོན་མོངས་པའི་ཉོན་མོངས་པ། ད་ལས་ཀྱི་ཉོན་མོངས་པ་དེ་མ་འདྲ་བ་ཡོད་རེད། འདུ་བྱེད་རྣམ་ཤེས་སྲིད་པ་གསུམ་ལས་ཀྱི་ཉོན་མོངས་པ་རེད། ལྷག་མ་དྲུག་དེ་ནི་གཞིའི་ཉོན་མོངས་པ་རེད་སོང་བ། ད་ཡན་ལག་བཞི་གིས་བསྡུ་བ་ཟེར་མཁན་དེ་གསར་པ་རེད། མངོན་པ་ཀུན་བཏུས་ཀྱི་ལུགས། ད་མངོན་པ་ཀུན་བཏུས་ཀྱི་ལུགས་ལ་དེ་ནི་མ་འདྲ་བ་ཞིག་གསུང་གི་ཡོད་རེད། འཕེན་འགྲུབ། འཕེན་འགྲུབ་ཟེར་ནས་འཕེན་པའི་ཡན་ལག་དང་འཕངས་པའི་ཡན་ལག་འགྲུབ་པའི་ཡན་ལག་གྲུབ་པའི་ཡན་ལག་ཟེར་བཞི། འཕེན་པའི་ཡན་ལག་ཟེར་ན་སྔ་མའི་ཚེ་སྔ་མ་གི་ལས་དང་ཉོན་མོངས་པ་དེ། སྐྱེ་བ་རྗེས་མ་གི་ཕུང་པོ། ལས་ཉོན་གྱི་ཕུང་པོ། རྣམ་སྨིན་གྱི་ཕུང་པོ་འཕེན་པར་བྱེད་པ་ཡིན་ཙང་འཕེན་པའི་ཡན་ལག་ཟེར། འཕངས་པའི་ཡན་ལག་ཟེར་ན་དེ་ནི་མིང་གཟུགས་དང་སྐྱེ་མཆེད་རེག་པ་ཚོར་བ་བཞི་པོ་དེ་ལ་ཟེར་གྱི་ཡོད་རེད། འཕེན་པའི་ཡན་ལག་ཟེར་མཁན་དེ་སྐྱེ་བ་རྗེས་མ་གི་ལུས་རྟེན་འཕེན་མཁན་གྱི་ལས་ཡིན་པ་གང་ཞིག་ལ་ལས་ནུས་པ་ཆ་ཚང་མེད་མཁན་ཅིག་ལ་ཟེར་གྱི་ཡོད་རེད། འཕེན་པའི་ཡན་ལག་གྲུབ་སྟེ་འཕེན་པའི་ཡན་ལག་དཔེར་ན་མ་རིག་པ་དང་འདུ་བྱེད་དང་རྣམ་ཤེས་གསུམ་པོ་དེ་རྒྱུ་བྱས། དེ་ནས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་བཞི་པོ་དེ་དེའི་འཕངས་པའི་ཡན་ལག་འབྲས་བུ་རེད། ད་འགྲུབ་པའི་ཡན་ལག་ཟེར་དུས་དེ་ལས་ནུས་པ་མཐུ་ཆེན་ཅིག་རེད། སྐྱེ་བ་རྗེས་མ་ནི་ངེས་པར་འབྲས་བུ་འགྲུབ་དགོས་མཁན་ཅིག་དེ་ལས་རྒྱུ་དེ་ལས་སྲེད་པ་ལེན་པ་སྲིད་པ་གསུམ་ཡོད་རེད། འབྲས་བུ་ལས་སྐྱེ་བ་རྒ་ཤི་གཉིས་བྱས། འོ་དེ་འཕེན་པའི་ཡན་ལག་དང་གྲུབ་པའི་ཡན་ལག་ཟེར་དེ་འདྲ་ཅིག་དམིགས་བསལ་རེད། མངོན་པ་ཀུན་བཏུས་ཀྱི། དེ་ལས་སློབ་དཔོན་དབྱིག་གཉེན་གྱིས་རྟེན་འབྲེལ་གྱི་མདོ་འགྲེལ་ནང་ལ་ཞིབ་ཆ་འདྲ་པོ་ཞིག་བཤད་པ་རེད། དཔེར་ན་འཕེན་བྱེད་ཀྱི་རྒྱུ་འབྲས་ཟེར་མཁན་དེ་ལས་གང་གིས་འཕེན། སུས་འཕེན་གྱི་རེད་ཟེར་ན། སྐྱེ་བ་རྗེས་མའི་ལུས་རྟེན་དེ་འཕེན་མཁན་སུ་རེད་ཟེར་ན། མ་རིག་པ་དང་འདུ་བྱེད་གཉིས་པོ་དེ་རེད། འཕེན་སྟངས་ག་འདྲས་བྱས་པ་རེད་ཟེར་ན། མ་རིག་པ་དང་འདུ་བྱེད་གཉིས་པོ་དེ་གིས་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་བྱས་ནས་དེ་ནས་སྐྱེ་བ་ཕྱི་མའི་ལུས་པོ་འཕངས་པ་རེད། འཕངས་ཡ་ག་འཕངས་པ་རེད་ཟེར་ན་སྐྱེ་བ་རྗེས་མ་གི། དེ་ནི་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་ཟེར་མཁན་བཞི་པོ་དེ་འཕངས་པ་རེད་ཅེས་པ་རེད། དེ་ནི་མིང་གཟུགས་ནས་ཚོར་བ་བར་དྲུག་བཞི་པོ་དེ་རེད། ལགས་སོ། འགྲུབ་བྱེད་རྒྱུ་འབྲས་ཟེར་མཁན་དེ་ལ་ཡང་དེ་འདྲ་བྱས། འབྲས་བུ་འགྲུབ་དགོས་མཁན་སུ་རེད་ཟེར་ན་སྲེད་པ་ལེན་པ་གཉིས་རེད་ཅེས་པ་རེད། ག་འདྲ་བྱས་ནས་གྲུབ་པ་རེད་ཟེར་ན་སྲེད་པ་སྲེད་ལེན་གཉིས་ཀྱིས་སྔ་མ་ནས་བསགས་ཡོད་པའི་ལས་དེ་དེ་ནས་ནུས་པ་ཆེན་པོ་ཅིག་བྱས་ནས་དེ་འདྲ་བྱས་ནས་གྲུབ་ཀྱི་ཡོད་རེད། འགྲུབ་ཡག་གང་འགྲུབ་པ་རེད་ཟེར་ན། སྐྱེ་བ། དེ་ནས་དེ་འབྲས་བུ་དེ་སྐྱེ་བ་དེ་གྲུབ་པ་རེད་ཅེས་པ་རེད། རྒ་ཤི་ཟེར་མཁན་དེ་དེའི་སྐབས་ཀྱི་ཉེས་དམིགས་ཡིན་ཞེས། འཕེན་བྱེད་དང་འགྲུབ་བྱེད་ཟེར་རྒྱུ་དེ་འཕེན་བྱེད་ཀྱི་ལས་དཔེར་ན་མ་རིག་པ་འདུ་བྱེད། འདུ་བྱེད་ཟེར་མཁན་དེ་ནུས་པ་ཆ་ཚང་མེད་མཁན་ཅིག་རེད། འཕེན་བྱེད་ཀྱི་ལས་བསགས་ཡོད་ན་ཡང་དེའི་ཐོག་ལ་འགྲུབ་བྱེད་ཀྱི་ལས་སྲེད་པ་དེ། སྲེད་པ་ལེན་པ་སྲིད་པ་གསུམ་བྱུང་ན། དེ་གི་ནུས་པ་ཆེན་རྫོགས་འགྲོ་གི་ཡོད་རེད། བྱས་ཙང་ཁ་སང་ཅིག་ངེད་ཚོས་སྐད་ཆ་དྲིས་པ་ཡིན། དཔེར་ན་མི་ཤི་སོང་ཡིན་ན་དེའི་རྗེས་ལ་དེ་ནས་དགེ་རྩ་བཙུགས་ན། དེའི་ལས་དེ་འབྲས་བུ་འཁོར་མེད་ན་ལས་མ་བྱས་པ་དང་འཕྲད་འགྲོ་གི་རེད་ཟེར་ཡ་དེ། འདིའི་ཐོག་ནས་ལན་ཡག་པོ་བཤད་ཐུབ་ཀྱི་ཡོད་རེད། དཔེར་ན་གཅིག་གི་ཚེ་འདས་དེ་གི་འཕེན་བྱེད་ཀྱི་ལས། དཔེར་ན་ཁོ་རང་མཐོ་རིས་ལ་སྐྱེ་བ་ལེན་ཐུབ་མཁན་གྱི་འཕེན་བྱེད་ཀྱི་ལས་ཅིག་བསགས་ཡོད་ན་ཡང་བསགས་བྱས་འགྲུབ་བྱེད་ཀྱི་ལས་མེད་མཁན་ཅིག་བྱས། དེ་ནས་བར་དོ་ལ་དཔེར་ན་དམྱལ་བ་གི་བར་དོ་ཅིག་གྲུབ་བསྡད་ཡོད་པ་ཡིན་ན། དེ་ནས་འདི་ནས་དཔེར་ན་ཉེ་དུ་རྣམས་ཀྱིས་དགེ་རྩ་བྱས་པ་ཡིན་ན་དེ་བྱེད་འགྲོ་གི་ཡོད་རེད། འགྲུབ་བྱེད་ཀྱི་ལས་ཆགས་ནས། འགྲུབ་བྱེད་ཀྱི་ལས་དེ་དེ་ནས་སྔ་མ་ཁོ་རང་གི་འཕེན་བྱེད་ཀྱི་ལས་མཐོ་རིས་འགྲོ་བའི་འཕེན་བྱེད་ཀྱི་ལས་བསགས་ན་ཡང་འགྲུབ་བྱེད་ཀྱི་ལས་མེད་པའི་རྒྱུ་མཚན་གྱིས་མཐོ་རིས་གྲུབ་མ་ཐུབ། ངན་སོང་གི་བར་དོ་གྲུབ་བསྡད་ཡོད་རེད། གལ་སྲིད་ཉེ་དུ་རྣམས་ཀྱིས་དེ་གི་ལས་དེ་མ་བསགས་ན་འགྲུབ་བྱེད་ཀྱི་ལས་མེད་པ་ཡིན་ཙང་མཐོ་རིས་ལུས་ལེན་མི་ཐུབ་རེད། ད་ཉེ་དུ་རྣམས་ཀྱིས་ལས་བྱེད་པ་དེ་འགྲུབ་བྱེད་ཀྱི་ལས་ཆགས། དེ་རིང་ཁོས་སྔ་མ་མཐོ་རིས་སུ་འགྲོ་བའི་ལས་ཁོ་རང་བསགས་པ་དེ་ནུས་པ་ཆེན་པོ་བྱས་ནས་དམྱལ་བའི་བར་དོ་དེ་རྗེས་མཐོ་རིས་ཀྱི་བར་དོ་གྲུབ་ནས་དེ་ནས་མཐོ་རིས་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་ལས་བྱས་ན་དེ་ལས་མ་བྱས་པ་དང་མི་འཕྲད་ཟེར་སངས་རྒྱས་གསུངས་པ་དེ་དང་འགལ་གྱི་མ་རེད་པས་ཟེར་ན། སངས་རྒྱས་ཀྱིས་ལས་མ་བྱས་པ་དང་མི་འཕྲད་གསུངས་རྒྱུ་དེ་འཕེན་བྱེད་ཀྱི་ལས་ཀྱི་དབང་དུ་བྱས་ནས་གསུངས་པ་རེད། ལས་མ་བྱས་པ་དང་མི་འཕྲད་ཟེར་ན་དེ། ད་ནི་དེ་འགྲུབ་བྱེད་ཡིན་ཙང་དེ་ལ་འགལ་བ་ཡོད་མ་རེད་ཟེར། མ་གཞི་འདིའི་སྐོར་གཤམ་ནས་བཤད་ཀྱི་འདུག་ཁ་ཅིག་དེ་ནས་དགོས་ན་འགྲིག་ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།